Tibet belongs to Tibetans. Tibetans. Tibet belongs to Tibetans. Tibet belongs to Tibetans. Tibet belongs to Tibetans. Long live His Holiness the Dalai Lama. Long live. སང་ཉིན་སྤྱི་ཟླ་10པའི་ཚེས་1ཉིན་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་བཙུགས་ནས་ལོ་775འཁོར་བའི་རྒྱལ་སྟོན་ཉིན་མོ་འཁེལ་གྱི་ཡོད་པ་དང་བསྟུན། ཁེ་ན་ཌའི་ནང་བོད་དོན་དྲིལ་བསྒྲགས་ཀྱི་ཞི་བའི་རྒྱང་རྒྱུག་ལས་འགུལ་ཐེངས་ལྔ་པ་དབུ་འཛུགས་གནང་འདུག་ཡ་ད་ཁོང་ཚོ་ཕོ་གསར་ཁོང་ཚོ་འགྲོ་ཤེས་རེད། ང་རང་ཚོ། ཡ། Best of luck ལ། དེ་ཡང་ཁ་སང་སྤྱི་ཚེས་29ཉིན་ཁེ་ན་ཌའི་ཀྲོ་རོན་ཀྲོ་གྲོང་ཁྱེར་ནང་དུ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ཅིག་གི་མཉམ་འབྲེལ་ཐོག་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་ཤུགས་ཆེ་སྤེལ་བ་མ་ཟད། སྤེལ་མ་དགོས་པའི་གཞོན་སྐྱེས་ཁག་ཅིག་གིས་དེའི་ཐོག་མཉམ་ཞུགས་དང་སྦྲགས་དོན་ཚན་གསུམ་གྱི་འབོད་སྒྲའི་ཐོག་ཨོ་ཊ་ཝ་ནས་ཀྲོ་རོན་ཀྲོ་བར་གྱི་བོད་དོན་དྲིལ་བསྒྲགས་ཀྱི་ཞི་བའི་རྒྱང་རྒྱུག་ལས་འགུལ་འགོ་འཛུགས་བྱས་འདུག། Free Tibet! བོད་རྒྱལ་ལོ། Free Tibet! ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་གསན་གཟིགས་ལྟ་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ངའི་མིང་ཟླ་བ་ནོར་བུ་ཡིན། ད་ལོ་བོད་དོན་དྲིལ་བསྒྲགས་ཞི་བའི་རྒྱང་རྒྱུག་ཐེངས་ལྔ་པའི་གི་ང་འབྲེལ་མཐུད་པ་དང་ཨ་ནི་རྒྱང་རྒྱུག་པ་འདུག་སེ་ཆགས་བསྡད་ཀྱི་ཡོད། ད་ལོ་ང་ཚོ་འགོ་བཙུགས་ཡས་འདི་ཁེ་ན་ཌ་རྒྱལ་ས་ཨོ་ཊ་ཝ་ནས་སྤྱི་ཟླ་9པའི་ཚེས་30ཉིན་མོ་འགོ་བཙུགས་རྗེས་ཨ་ནི་ཊོ་རོན་ཊོ་རྒྱལ་ས་ལ་ང་ཚོ་རྒྱ་མི་གཞུང་ཚབ་ཀྱི་མདུན་ལ་སྤྱི་ཟླ་10པའི་གི་ཚེས་6ཉིན་མོ་དུ་འབྱོར་འགྲོ་གི་ཡོད། ང་ཚོ་རྩ་བའི་ད་ལོ་གི་འབོད་སྒྲ་གཙོ་བོ་གསུམ་ཡོད། གསུམ་ནང་ནས་གལ་ཆེ་ཤོས་དེ་ང་ཚོ་གཏན་འཇགས་སློབ་གྲྭ་གི་སྒང་ལ་ཡིན། གཉིས་པ་དེ་ང་ཚོ་བོད་ཀྱི་ཁོར་ཡུག་དེ་ག་ཚོད་རྩ་ཆེན་པོ་དང་གལ་ཆེན་པོ་ཡོད་མེད་ཀྱི་སྒང་ལ་ང་ཚོ་དེ་གཅིག་ཡིན། གསུམ་པ་དེ་ང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་དུ་གང་མགྱོགས་ཕེབས་ཐུབ་ཡས་ཀྱི་གྲོས་མོལ་ཡོང་ཐབས་ཆེད་དུ་ཁེ་ན་ཌ་གཞུང་མང་གཉིས་ལ་ནི་འདུག་ང་ཚོ་འབོད་སྐུལ་དང་སྦྲགས་ཨ་ནི་ང་ཚོ་གི་འདུག་འབོད་སྒྲ་བྱེད་ཡས་ཡིན་ལབ་ནས་འདི་གཅིག་ཞུ་ཡས་ཡིན། སྤྱིར་བོད་དོན་དྲིལ་བསྒྲགས་ཀྱི་ཞི་བའི་རྒྱང་རྒྱུག་ལས་འགུལ་དེ་ཐོག་མར་སྤྱི་ལོ་2020ལོར་དབུ་འཛུགས་གནང་སྟེ་ད་རེས་ཐེངས་ལྔ་པ་དེ་ཆགས་ཀྱི་ཡོད་པ་དང་། ཉིན་བདུན་རིང་གི་ལས་འགུལ་དེའི་ནང་མེའོ་ཆོས་འཕེལ་གླིང་ནས་ཡིན་པའི་གཞོན་སྐྱེས་དྲུག་ནས་མཉམ་ཞུགས་གནང་གི་འདུག། གཙོ་བོ་ང་ཚོ་འགོ་བཙུགས་ཡས་དེ་ད་ལྟ་ཞི་བའི་རྒྱང་རྒྱུག་དེ་པད་མ་ཀུན་དགའ་ལགས་ཁོ་རང་གིས་དང་དུ་བླངས་ནས་ནི་སྒེར་ཁོ་རང་གིས་2020ནས་འགོ་བཙུགས་བྱས་ད་ལོ་ཐེངས་ལྔ་པ་འདུག་ཆགས་བསྡད་ཡོད་རེད། 2020ལ་བརྩིས་པ་ཡིན་པ་ཡིན་ན་དེ་དུས་ནས་ང་པད་མ་ཀུན་དགའ་ལགས་ཕྱག་རོགས་གནང་བྱས་འདུག་ལམ་ཁ་ལ་ལམ་སྟོན་བྱེད་ཡ་དང་ལམ་ཁ་ལ་རོགས་པ་བྱེད་ཡ་དང་དེ་གས་ང་མཉམ་དུ་ཡོད་ལབ་ཞུ་ཡ་ཡིན། དེ་དུས་ང་ཚོ་ཁ་ལོ་པ་གཅིག་དང་རྐང་ཁ་རེ་བཏང་མཁན་གཅིག་ང་ཚོ་2020ལོ་ལ་ང་ཚོ་མི་བཞི་ཡོད། དེའི་གཞུག་ལ་ང་ཚོ་མི་ལྔ་བྱས། ཨ་ནི་ལོ་གཉིས་པ་གསུམ་པ་ལ་མི་དྲུག་བྱས། ད་ལོ་ཡིན་པ་ཡིན་ན་མི་དྲུག་ཨ་ནི་དང་ཤོས་པད་མ་ཀུན་དགའ་ལགས་བྱས། ཨ་ནི་གཉིས་པ་བདེ་ཆེན་དབང་འདུས་ལགས། གསུམ་པ་སྐལ་ལྡན་དབང་ཕྱུག་བཞི་པ་ལྷ་གྲུབ་རྡོ་རྗེ། ཨ་ནི་ལྔ་པ་ཚུལ་ཁྲིམས་འགྱུར་མེད་དང་ཨ་ནི་དྲུག་པ་ང་ཟླ་བ་ནོར་བུ་འདུག་སེ་ཆགས་བསྡད་ཡོད། ང་ཚོ་དྲུག་བརྒྱ་ཨ་ནི་མེའོ་གཞིས་ཆགས་ཆོས་འཕེལ་གླིང་ནས་འདུག་སེ་ཆགས་བསྡད་ཡོད། ཨ་ནི་ད་ལྟ་བསྡད་ས་དེ་ཊོ་རོན་ཊོ་ཁེ་ན་ཌ་ལ་ཡིན། ང་ཚོ་ཐོག་མ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་བརྟེན་ནས་ནི་ང་རང་ཚོ་ཁེ་ན་ཌ་ལ་འདུག་ཆིག་སྟོང་གི་ཁོངས་གཏོགས་ལ་འདུག་གནས་སྤོས་བྱས་རེད། ལས་འགུལ་བ་རྣམས་ཀྱིས་དེ་རིང་ཨོ་ཊ་ཝ་གྲོང་ཁྱེར་ནང་གི་གཞུང་ཚབ་ཁང་དུ་ངོ་རྒོལ་ལས་འགུལ་སྤེལ་རྒྱུ་དང་། སང་རྒྱ་ནག་གི་རྒྱལ་སྟོན་ཉིན་མོར་ཁེ་ན་ཌའི་གྲོས་ཚོགས་འཐུས་མི་ཁག་ཅིག་ལ་བོད་དོན་ཞུ་གཏུག་དེ་ནི་བོད་དོན་དྲིལ་བསྒྲགས་ཀྱི་ཞི་བའི་རྒྱང་རྒྱུག་ལས་འགུལ་དངོས་སུ་དབུ་འཛུགས་ཀྱིས་སྤྱི་ཟླ་10པའི་ཚེས་6ཉིན་ཊོ་རོན་ཊོ་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་ལས་འགུལ་མཇུག་སྒྲིལ་གནང་རྒྱུ་རེད་འདུག། ད་ལོ་རྒྱང་རྒྱུག་གི་ང་ཚོ་ཚད་གཞི་འདྲ་བོ་དེ་ཀི་ལོ་མི་ཊར་450བྱས་ཨོ་ཊ་ཝ་ནས་ཊོ་རོན་ཊོ་བར་དུ་ཉི་མ་བདུན་གྱི་རིང་ལ། ཨ་ནི་ང་ཚོ་ཉི་མ་བདུན་གྱི་ནང་ལོགས་ལ་ཨ་ནི་ཁེ་ན་ཌ་གི་རྒྱལ་ས་ཨོ་ཊ་ཝ་ལ་གྲོས་ཚོགས་འཐུས་མི། ཁེ་ན་ཌ་གི་གཞུང་གི་གྲོས་ཚོགས་འཐུས་མི་གསུམ་ཐུག་ཡས་ཀྱི་འདུག་སེ་གཏན་འབེབས་ཡོད་རེད། གཙོ་བོ་ང་ཚོ་གི་དམིགས་ཡུལ་གཙོ་བོ་དེ་ང་ཚོ་བོད་དོན་གྱི་སྒང་ལ་ཆ་ཤས་ལེན་ཡག་དང་དེ་གས་དེ་ང་ཚོ་གི་དམིགས་ཡུལ་གཙོ་བོ་དེ་དེ་ཡིན། ག་ལབ་ན་བོད་ནང་གི་ང་རང་ཚོ་གི་ཤ་ཁྲག་གཅིག་པ་བོད་རིགས་སྤུན་ཟླ་ཡོངས་རྒྱ་ནག་གཞུང་དང་ཨ་ནི་རྒྱ་ནག་གི་སྲིད་ཇུས་ཀྱི་གདུག་རྩུབ་འོག་ལ་མྱངས་བསྡད་ཡོད་རེད། དེ་དེ་ང་ཚོ་གི་མཐའ་གཅིག་ཏུ་ངོ་རྒོལ་ཡོད་ལབ་ནས་དེ་གཅིག་ང་ཚོ་ག་དུས་ཡིན་ནའི་ད་ལོ་ལོ་ལྔ་པ་འདུག་སེ་ཆགས་བསྡད་ཀྱི་ཡོད། ཨ་ནི་མ་འོངས་པ་ཡིན་ནའི་མུ་མཐུད་ནས་ང་ཚོ་གི་བོད་དོན་གྱི་སྒང་ལ་དྲིལ་བསྒྲགས་བྱེད་ཡ་དང་བོད་དོན་རྩ་དོན་གྱི་སྒང་ལ་ཨ་ནི་མཉམ་ཞུགས་བྱེད་ཡ་གི་ང་ཚོ་ཆོད་སེམས་བརྟན་པོ་ཡོད་ལབ་ནས་ཞུ་ཡ་ཡིན། Free Tibet! བོད་རྒྱལ་ལོ། Free Tibet! བོད་རྒྱལ་ལོ། Free Tibet! བོད་རྒྱལ་ལོ། Free Tibet! གཞི་རྩའི་རྒྱ་ནག་གི་རྒྱལ་སྟོན་ཉིན་མོ་དང་བསྟུན། རྒྱ་གར་ནང་བོད་ཀྱི་དབུས་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་འོག་བདེ་སྐྱིད་གླིང་ནས་ལྡི་ལི་བར་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་སྤེལ་མུས་ལྟར། ཁོང་རྣམ་པ་དེ་རིང་ཕྱི་དྲོ་ལྡི་ལིར་འབྱོར་གྱི་ཡོད་པ་དང་། ཕྱོགས་མཚུངས་བོད་མི་འཇམ་དབྱངས་བསྟན་འཛིན་ལགས་ཀྱིས་མོན་རྟ་དབང་ནས་ལྡི་ལི་བར་རྐང་འཁོར་སྐོར་སྐྱོད་གནང་མུས་མ་ཟད། སྤྱི་ཚེས་29ཉིན་ནེའུ་ཡོག་རྒྱལ་སྤྱིའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་མདུན་གཞོན་ནུ་དང་བུད་མེད། བོད་རང་བཙན་སློབ་ཕྲུག་ཚོགས་པ་བཅས་ཐུན་མོང་གི་གོ་སྒྲིག་འོག་རྒྱ་ནག་གཞུང་ལ་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་སྤེལ་འདུག། Shame on Chinese government! Wake up, wake up, world leaders! World leader, are you there? Wake up, wake up, United Nations! United Nations speak for human rights! Human rights in Tibet!